Yeah. Come on. I try to keep my cool. My phone is always drained. Then I miss my bus, waiter brought the wrong drink. ཌོ་ལར་50སྟེང་ལ་ཡོད་པའི་Capitol Hill. They told me I should chill. Sorry, I can't. The story of my life every day is the same. Come on. It's early in the morning when I'm still yawning. Capitol Hill ཟེར་དུས་ཙམ་པ་རྒྱལ་ཚོགས་ཕོ་བྲང་། ཨ་རིའི་གི་རྒྱལ་ཚོགས་ཕོ་བྲང་ལ་Capitol Hill། གློག་བརྙན་ནང་ལ་ཡ་ཨ་རི་བསྟན་པའི་སྐབས་སུ་ཨ་ནི་རྒྱལ་ཚོགས་ཕོ་བྲང་འདི་མང་པོ་བསྟན་གྱི་ཡོད་ཙང་ཁོང་རྣམ་ཚོ་གིས་རྒྱལ་ཚོགས་ཕོ་བྲང་དང་ཕོ་བྲང་དཀར་པོ་White House། Capitol Hill དང་White House ནོར་འགྲོ་གི་འདུག་ཨ། ཨ་ནི་བྱས་ཙང་དེ་རིང་ཁྱེད་རྣམ་ཚོ་ལ་དམིགས་བསལ་གྱི་ཞུ་རྒྱུ་ཅིག Capitol Hill རེད་མ་གཏོགས་White House མ་རེད། Capitol Hill ཨ་རིའི་གི་ཆབ་སྲིད་ཀྱི་ལྟེ་གནས་ཤིག་ཡིན་ཙང་དུས་རྒྱུན་དུ་ཁོང་རྣམ་ཚོ་དེ་གྲོས་ཚོགས་དང་རྒྱལ་ཚོགས་ཚོགས་སའི་ཚོགས་ཡུལ་རེད། ཨ་ནི་ད་དུང་དམིགས་བསལ་གྱི་སྲིད་འཛིན་གསར་པ་བྱུང་བའི་སྐབས་སུ་བསྐོ་བཞག་གི་བྱེད་སྒོ་སྤེལ་ས་དེ་ལས་རེད། འོ་ཡ། ཨ་ནི་དེ་དུས་ང་ཚོ་མུ་མཐུད་ནས་ཌོ་ལར་20སྒང་ལ་ཡ་ཡོད་པའི་White House ཕོ་བྲང་དཀར་པོའི་ཟུར་ལ་ཡ་ཅིག་མཉམ་དུ་ཕེབས་གས། Winter is snowing, wish you were free like a bird in the sky. Come on. Hello, summer, I just wanna dance. གཟིགས་མོ་ལྷན་རྒྱས་ཚོ། འོ་ཡ། ད་ནི་ང་ཚོ་དེ་ཌོ་ལར་20སྟེང་ལ་ཡོད་པའི་White House ཕོ་བྲང་དཀར་པོའི་ཟུར་ལ་སླེབས་བསྡད་ཡོད། White House དུས་ངའི་རྒྱབ་ཀྱི་ཕོ་བྲང་དཀར་པོ་འདི་རེད་བ། ཨ་ནི་དེ་གོང་ལ་ང་ཚོ་ཁྱེད་རང་ཚོ་ལ་Capitol Hill རེད་བ། རྒྱལ་ཚོགས་ཕོ་བྲང་ངོ་སྤྲོད་ཞུ། ཁྱེད་རང་ཚོ་འདུག་དྲན་གྱི་འདུག་བས། རྒྱལ་ཚོགས་ཕོ་བྲང་འདི་དང་ཕོ་བྲང་དཀར་པོ་འདི་གཉིས་ད་ཁྱེད་རང་ཚོ་མ་ནོར་གནང་ལ། ལགས་སེ། ཨ་ནི་ཕོ་བྲང་དཀར་པོ་འདི་ཨ་རིའི་སྲིད་འཛིན་གྱི་བཞུགས་ས་དང་ཕྱག་ལས་གནང་ས་རེད་བ། ག་དུས་ནས་བཟུང་བྱས་བཞུགས་ས་དང་ཕྱག་ལས་གནང་ས་ཅིག་ཆགས་པ་རེད་ཟེར་ན། White House has become the residence of every US president since John Adams in 1800. ག་རེ་ཟེར་བ་རེད་ཟེར་ན། ཨ་རིའི་སྲིད་འཛིན་John Adams ཞེས་པ་དེ་ནས་བཟུང་འགོ་བཙུགས་བྱས་ལོ་1800ནས་བཟུང་འགོ་བཙུགས་བྱས་White House ཕོ་བྲང་དཀར་པོ་འདི་ཨ་རིའི་སྲིད་འཛིན་གྱི་གཟིམ་ཤག་དང་ཕྱག་ལས་གནང་ས་ཆགས་པ་རེད། ལགས་སེ། ཨ་ནི་ཌོ་ལར་20སྟེང་གི་White House དེ་ང་ཚོས་ངོ་སྤྲོད་ཚར་སོང་ཨ། ང་ཚོ་དེའི་རྗེས་ལ་ཌོ་ལར་5འི་སྟེང་ལ་ཡོད་པའི་Lincoln དྲན་གསོ་ཁང་དེ་མཉམ་དུ་ཅིག་ཕེབས་གས། Hello, summer, take a chance on me. Summer means living wild and free. Hello, summer. གཟིགས་མོ་ལྷན་རྒྱས་ཚོ། ད་ལྟ་ང་ཚོ་དེ་ཌོ་ལར་5འི་སྟེང་ལ་ཡོད་པའི་Lincoln Memorial Lincoln དྲན་གསོ་ཁང་དེའི་ཟུར་ལ་སླེབས་བསྡད་ད། Lincoln དྲན་གསོ་ཁང་། Lincoln Memorial ཞེས་པ་དེ་ཨ་རིའི་འགྱུར་མེད་ཀྱི་འདྲ་གཟུགས་ཤིག་ཡིན་མ་ཚད་ད་དུང་Washington DC གྲོང་ཁྱེར་འདིའི་མཚོན་རྟགས་ཤིག་རེད། Lincoln Memorial ཞེས་པ་དེ་ཨ་རིའི་སྲིད་འཛིན་16པ་Abraham Lincoln དེ་ལ་ཡང་དྲན་གསོ་ཕུལ་ཡག་གི་ཆེད་དུ་ཨ་ནི་དྲན་གསོ་ཁང་འདི་འདྲ་ཞིག་བསྐྲུན་པ་རེད། འོ་ཡ། དེ་རིང་གི་ལེ་ཚན་དེ་ནས་མཇུག་སྒྲིལ་ཡག་ཡིན། ཨ་ནི་དེ་རིང་ང་ཚོས་ཌོ་ལར་50ཡོད་པའི་Capitol Hill རེད་བ། རྒྱལ་ཚོགས་ཕོ་བྲང་དང་ཌོ་ལར་20སྟེང་ལ་ཡོད་པའི་White House ཕོ་བྲང་དཀར་པོ་བྱས། ཨ་ནི་ད་ལྟ་དེ་ཌོ་ལར་5འི་སྟེང་ལ་ཡོད་པའི་Lincoln Memorial བརྒྱད་འདི་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུས་ཡོད་ད། ལགས་སོ། ཨ་ནི་ཞུ་དན་ཅག་གོ། Take my blues away. Hello, summer, take a chance on me. Summer means living wild and free. Hello, summer, I just wanna dance every day. Summer, come and take my blues away. Hello.